ཚོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཚོ་བདེ་པོ་ཡིན་ར། ཨ་ནི་ད་ད་ལྟ་ང་ཚོ་ཨ་ནི་བེ་ལ་ཀུ་པི་ནས་ང་རང་ཀོ་ལེ་གལ་གྱི་གཞིས་ཆགས་ལ་ཨ་ནི་ཐོན་འགྲོ་གི་ཡོད། ད་ད་ལྟ་འགྲོ་བའི་ཆ་བཞག་ན་ཆུ་ཚོད་ག་ཚོད་རེད་དོ། ཆུ་ཚོད་ངའི་ག་ལ། 8་དང་སྐར་མ་10། 8་དང་སྐར་མ་10་རེད་ཤག་ར་ཆུ་ཚོད། 8་དང་སྐར་མ་10་ནས་མར་ཐོན། ད་ལྟ་བེ་ལ་ཀུ་པི་ལ་ཨ་ནི་འདི་བ་དེ་ལི་ར། བཱས་སྒུག་ས་ཅིག་ཡོད་ཡ། བེ་ལ་ཀུ་པི་ཡ་ཅིག་འོ་དེ་ལི་ར་ཨ་ནི་བྷི་རེག་ཕ་སི་ཅིག་ཟ། ཨ་ནི་ཌའི་རེག་ཨ་ནི་མའི་སོར་ཤུཊ་རེད། དེ་ནས་མ་བྱས་མ་ག་བྱས་ར། ཨ་ནི་མའི་སོར་ད་སླེབས། མའི་སོར་ལ་ཡང་དེ་ཅིག་ལས་ཀ་ཡོད། འོ་དེ་ལས་ཀ་དེ་བྱས་ཨ་ནི་ཐོན་འགྲོ་ཡ་ར་འདྲེར། འོ་དེ་ནས་རོ་ཅིག་རེད། ད་ལྟ་འདྲེར་གྱི་པེ་ཀིང་བྱེད་དང་བྱེད་བཞིན་པའི་སྒང་ལ་རེད་ཤག་ད་དེ་འདྲེར་པེ་ཀིང་བྱེད་འདྲེར་ཚང་མ་ཤོམ་སོང་ཡ་ཅ་ལག་དེ་འདི་བོག་སི་ཅིག་ཏོ། འོ་འདི་གང་ཏག་ཏག་ཆགས་སོང་། ཅ་ལག་གཞན་པ་བེག་ནི་གང་ཀུ་ཅིག་ཁྱེར་མེད་ཡོ། ཨ་ནི་བོག་སི་ནང་བླུགས་འགྲོ་ཡ་རེད། ད་ག་ཤོམ་ན་མ་ཤོམ་ན་འདི་ཁྱེར་འགྲོ་ཡ་རེད། ད་འཚང་ཁ་བརྒྱབ་ནས་ཡོ། ལགས་སོ། རྣམ་པ་ཚོ་ལ་ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། བྱེད་པ་བླུགས་ཡ་མེད། འདྲེར་ཅིག་ལེན་ཡོད་ཡ་འདྲེར། ཨ་ནི་ཁྱེད་ལེན་མེད་ནི་དེ་ནང་སུ་བསྡད་ས་རུམ་དེ་ནི་ས་སྐྱ་ག་ཅིག་གེ་སི་ཧའུ་སི་རེད་ར། ཨ་ནི་རུམ་འགྲོ་ཆ་བཞག་ན་རང་སུ་མ་ཡོང་གི་མི་འདུག་ཨ་ཙི་འགྲོ་བ་ལྷུང་དང་ཨ་ནི་ཇོ་ནོར་ལྷུང་ཚོ་ལ་ཕོན་བཏང་རང་སུ་རུམ་དེ་ང་རེད། རུམ་ང་ལ་ཞིག་རུམ་བཞག་ཞིག་ར། ཨ་ནི་thank you so much ལབ་ཡིན། ཨ་ནི་རུམ་ཚོ་ཡིན་ན་ཀམ་ཕོར་ཊེ་བལ་བྱེད་ར། ཨ་ནི་ཏག་ཏག་བྱས་བདེ་བོ་འདུག་ར། ཨ་ནི་ཡར་མར་འགྲོ་བདེ་བོ་བྱས་འོར་སྦག་སྦག་ཚོ་བཞག་ས་དང་སུ་ཡག་པོ་འདུག་ར། ཨ་ནི་སྐྱིད་པོ་དཔེ་བྱུང་སོང་། ཨ་ནི་ཁ་ཚིག་བརྙན་ཐུང་འདི་ལ་ལབ་འོ་རེད་ཟེར་ལབ་ཡ་ར་མ་སོང་ར། མདང་དགོང་བརྙན་ཐུང་ནང་ལ། ཁ་ཚིག་ང་ཚོ་སྒོར་གཞས་དང་དེ་ཚོ་སླེབས་དུས་ཙམ་པ་དང་ང་ཚོ་ལ་ཅིག་ཁ་ལོ་ར་ད། དགའ་མིན་བྱེད་མིན་ལབ་འོ་ར་ད་སབ་སི་ཀ་རའི་བར་དེ་ནི་མང་པོ་དཔེ་ཐུབ་སོང་ར། ཨ་ནི་མཉམ་དུ་ར་གྲོགས་པོ་དེ་ནི་ད་གཅིག་པོ་མ་ཐུབ་ནི་དེ་ནི་མང་པོ་དཔེ་ཐུབ་སོང་ར། ཨ་ནི་ཡ་ཡི་སྐྱིད་པོ་བྱུང་སོང་ད་ཡ་ཡི་དགའ་བོ་བྱུང་སོང་དངོས་གནས་ཁོ་རང་ད། ཨ་ནི་ཚང་མ་ལབ་དུས་ར་ང་མཐོང་ར་ང་ད་དཀྱིལ་མ་ལ་ཡུ་ཊུབ་སོན་འགྲོ་དུས་ར་ཚང་མ་མཐོང་དུས་ར། ཝེ་ཁྱེད་ཚོ་འདྲེར་བུ་མོ་གོ་འདྲེར་བུ་མོ་གོ་ཨ་ནི་it means ད་ཚང་མ་གི་ད་དགའ་མོས་དཔེ་བྱེད་ཀྱི་འདུག་ར། ཨ་ནི་འདི་བྱས་ནས་ཨ་ནི་བེ་ལ་ཀོ་པི་ནས་ཐུག་རྒྱུ་ད་ང་ཚོ་སབ་སི་ཀ་རའི་བར་ཚང་མ་ལ་དམིགས་བསལ་གྱི་thank you དང་ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ང་ཚོ་ཡང་རྗེས་ལ་ཡང་བེ་ལ་ཀོ་པི་ལ་བསྐྱར་དུ་འདུག་ཟེར་ནས་རྗེས་ལ་སླེབས་དུས་ཙམ་པ་ལ་ཡང་ང་ཚོ་ཡང་མཇལ་ཡས་ཀྱི་ཡང་སེ་ཡང་སེ་མཇལ་ཡས་ཀྱི་ཨ་ནི་སྨོན་ལམ་ཡོད་ལབ་ཡིན། ལགས་སོ། ད་འདྲེར་ང་གཉིས་ད་ཐུག་ཟིན་དེ་རིང་ཐོན་འགྲོ་ཡ་ར། ཨ་ནི་མའི་སོར་ལ་ཏིས་ཅིག་ལས་ཀ་ཅིག་ཡོད། དེ་ཕལ་ཆེར་རྣམ་པ་ཚོ་ལ་སར་པ་རའི་ཛི་ཆུང་ཆུང་ཅིག་ད་མཉམ་དུ་ལ་ད་ཐུག་ཟིན་པའི་བི་ཌི་ཡོ་ཅིག་ཡོད་ར། དེ་རྗེས་ལ་རྣམ་པ་ཚོ་ལ་ཐུག་ཟིན་སྟོན་བྱེད་དགོས། ལགས་སོ། ཨ་ནི་ང་གཅིག་ལབ་ཡོད་ར། ང་འགྲོ་དེ་ན་ཡ་ཁ་ལོ་རེད། བེ་ལ་ཀུ་པི་ལ་ཡ་ད་ང་ཚོ་དང་པོ་སྒོར་གཞས་འཁྲབ་འགྲོ་ར། ཨ་མ་སྒོར་གཞས་ཨེ་འདི་ཆུང་པོ་རོ་ཡ་ད། ད་ག་སྤ་སི་མ་ར་ད་ག་ད་དེ་འདི་ཆུང་པོ་མཐོང་མ་མྱོང་ཡ། འོ་འདི་འཁྲབ་དུས་སྐབས་སུ་ཡ་ཨ་ཕ་འདྲེ་རེ་དཀྱིལ་མ་ལ་བི་ཌི་ཡོ་རྒྱག་འགྲོ། ང་ད་ཧང་ནག་པོ་སོང་། ད་ལྟ་བར་དུ་ང་ཨེ་འདི་ད་ཆུང་དུས་མཐོང་མ་སོང་། འདྲེ་འདྲེ་ལ་ངས་རུ་མཐོང་སོང་། ཨ་འདྲེ་རུ་བི་ཌི་ཡོ་ཞིག་རྒྱབ་དུས་ད་སྐད་དེ་འདི་རྒྱབ་སོང་། འདྲེ་འདྲེ་ནམ་ད་ཨོ་འགྲོ་ལ་ར་ཏག་ཏག་ཤེས་ཤེས་བརྗོད་ཡ་ཡ་ཡོད་ཇོ་དེ་གས་འདྲེ་ད་རྒྱབ་ཁོང་ཚོ་སུམ་འདྲེ་ལ་བིག་ཕེན་ཞུ་འདུག་ད། མཉམ་དུ་ཨ་ནི་འདྲེ་རེད། ལ་ས་འདྲེ་རུ་འགྲོ་རེད། ད་ང་ད་ཐེངས་མ་དང་པོ་མཐོང་སོང་། དེ་འདི་སྐད་ཚོ་ཨ་པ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 ་འདྲེ་འདྲེ་ལ་ནི་ཡ་སྙིང་རྗེ། ད་that means ད་ག་རེ་ལབ་ན་ཡ། ཨ་ནི་བེ་ལ་ཀུ་པི་མི་མང་ཚོ་གིས་ད་ང་ཚོ་ག་ཅིག་འདྲེ་ཆེ་ནལ་ལ་དཔེ་དགའ་བོ་གནང་གོ་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ལས་དཔེ་སེམས་པ་དགའ་བོ་བྱུང་སོང་ར། དངོས་གནས་ཁོ་ར་ཡུ་ཊུབ་པར་རྒྱག་ཚུལ་འདུག་ད་ར་ཡ། ད་དེ་འདྲེ་ལ་ཉེ་ས་དེ་ཤི་ཡ། འདྲེ་ལ་ཨ་པ་པ་པ་ཕེ་མ་སི་རེད་ད། འདྲེ་ཧི་རོ་རེད་ད་དང་པོ་ད། ཨ་འདྲེ། འོ་འདི་རོ་ཞིག་རེད་ཤི་ར། རྣམ་པ་ཚོ་འདི་ནི་ཆུ་གོ་སྐད་ཆ་མང་དྲགས་སོ་ཡ། བེ་ལ་ཀུ་པི་མི་མང་ཚང་མ་ལོ་ལ་ཐུགས་རྗེ་གནང་། འདིར་གྱི་རེ་ཌི་བྱས་ཚར་སོང་ར། ང་ཚོ་བསྡད་ས་རུམ་དེ་རེད། ས་སྐྱ་ཀ་ཅི་མགྲོན་ཁང་རེད་ད། ད་ལྟ་ང་དེ་ཌོག་བོགས་པའི་དགའ་ས་ཡིན་ར། ང་སྦག་སྦག་ཚ་བོ་བཟོས་ས་ཡིན། ད་ང་འདིར་ནང་ཐོན་འགྲོ་ཡིན་དེ་ནི་ད། པོ་ཏ་ལ་ཡིན་ནི་བཞིན་ཏེ་རྒྱུ་ཀུན་ལ་རེ་ཞིག་པ་མི་བྱུང་། ཕུང་པོ་ཀུན་ལ་དྲི་ཟ་མ་སྒྲོལ་མ་ཡིན་ལ་ཕྱག་འཚལ་ལོ། རྩ་རིང་རྗེས་སུ་མ་ཏུ་རི་དང་ལྡན་པའི་མ་སོགས་ཡི་གེ་བཅུ་ལ་རབ་ཏུ་རྗེས་སུ་མ་བ་ནོ། ཕྱག་འཚལ་སྒྲོལ་མ་ཏཱ་རེ་བ་འོང་དུ་རྩ་རིང་རྗེས་སུ་མ་ཏུ་རི་དང་ལྡན་པའི་མ་སོགས་ཡི་གེ་བཅུ་ལ་རབ་ཏུ། འཇོ་རོ་མ་འཇོ་རོ་མ་འཇོ་འཇོ་རོ་མ་ཐུན་འཇོ་ག་ལ་ར་ཆེ་མོ་རོ་མ་ཤ་ཏ་ཆ་ཐུན་འཇོ་རོ་ལོ་འཇོ་འཇོ། འཇོ་འཇོ་རོ་མ་ཐུན་འཇོ་ག་ལ་ར་ཆེ་མོ་རོ་མ་ཤ་ཏ་ཆ་ཐུན་འཇོ་རོ་ལོ་ཧོ་འཇོ་ཧོ་འཇོ་རོ་མ་འཇོ་རོ་མ་འཇོ་རོ་མ་འཇོ། ཐུན་འཇོ་རོ་ལོ་ཧོ་འཇོ་འཇོ་རོ་མ་འཇོ་རོ་མ་འཇོ་འཇོ་རོ་མ་ཐུན་འཇོ་ག་ལ་ར་ཆེ་མོ་རོ་མ་ཤ་ཏ་ཆ་ཐུན་འཇོ་རོ་ལོ་ཧོ་འཇོ་ཧོ་པ་འདི་ཆེ། ཆེ་པ་ཆེ་མ་ཡོང་ཤོག་ཡ་དེ་ཤི་འགྲོ་ཨོ། ལགས་སོ། ད་རྣམ་པ་ཚང་ཚོ་དེ་ནས་ཐོན་འགྲོ་ཡིན། ད་ཕ་གིའི་ད་རུམ་ག་ཅིག་པེ་ཤ་དེ་རྩིས་རྒྱབ་ནས་ང་ཚོ་ཁ་ཐུག་དེ་བཞིན་ཐོན་འགྲོ་ཡིན། ཁ་ཚིག་ཚུར་སླེབས་དུས་སོབ་སོབ་བྱས་ནས་འབྱོར་སོང་ར། ད་དེ་ནས་ཕར་འགྲོ་དུས་སོབ་སོབ་བྱས་ནས། སླེབས་ཐུབ་ཡག་གི་ཨ་ནི་རེ་བ་ཡོད། ང་ཚོ་ད་དེ་བཞིན་ཐོན་འགྲོ་གི་ཡོད། ས་སྐྱ། ང་ཚོ་འདི་ལ་ང་ཚོ་ཇ་བཏུང་བ་ས་ཇ་ལ་བཏུང་མེད་ད། སྒོར་མོ་མ་ཕྱི་ལོགས་ལ་རྡོ་ས་འདྲ་བོ་ཅིག་ཟ་དགོས་བསམ་ས། འདི་གི་འདི་ལ་ཇ་འདྲ་བོ་གི་བཏུང་མེད་ད། ཁོ་ཚོ་ཐོན་འགྲོ་ཡིན། ད་ས་ང་ཚོ་བཏུང་བཏུང་བྱེད་དགོས་ར། ད་དེ་ད་རང་སྦེལ་ཀོབ་ང་ཚོ་གེ་ཊི་ཕྱི་ལོགས་ཁོ་རང་ལ་ད་བྷི་རེག་ཕ་སི་ཅིག་ཟ་ཨ་ནི་ཐོན་འགྲོ་ཡིན་གྱི། ཐུག་དེ་ར་དེ་ཁ་ཐུག་མ་ར། ད་དེ་ལ་བྷི་རེག་ཕ་སི་ཅིག་ཟ་ཨ་ནི་ཐོན་འགྲོ་ཡིན། ཨོ་ཁེ། ཨ་ཡ་ད་ལོ་མ་ས་ལ་དོ་ས་ཨེ་འདི་ཆེན་པོ་འདུག་ད། རེ་ང་ལ་དཀོན་མཆོག་གསུམ་དེ་འདི་ད་ཐེངས་མ་དང་པོ་མཐོང་། དེ་ལག་པ་ག་ཚོད་ཟ་གི་ར་དེ། དེ་ཡིན་མ་ཆེ། ཞེ་ན་བབ་རེ་ཚ་བོ་ཚོ། ཨེ་འདི་རིང་པོ། ད་ཟས་རེད་ང་ཚོ་ཨེ་འདི་ཡིན་ནས་ཅིག་གོ། ད་ཡ་ཡ་ད་ང་ཚོ་ག་པར་སླེབས་ལབ་ན་ར་མའི་སོར་སླེབས་ཚར་ར་ཡ། ཨ་ནི་རྗེས་ཡ་ཡ་ཧེལ་མེཊ་འདི་ངེད་ལ་ཉོ་རྒྱུ་དེ་ཡ་ཡ་འདི་བྱེད་ཀྱི་འདུག་ལ་ཁ་རེ་ཊའིཊ་བྱེད་ཀྱི་འདུག་ལ་ཟེར། ཨ་ནི་ཡང་གཞན་པ་ཅིག་བཏང་འགྲོ་ཡིན་པ་ད་ལྟ་བར་དུ་ཁར་ཟེར་ཆུ་ཚོད་དང་པོ་འགྲོ་སོང་ཤག་ད་ང་ཚོ་གཉིས་ས་ཆ་གཅིག་ལ་སླེབས་ཡོད། རྣམ་པ་ཚོར་སྟོན་དགོས་ར་ག་པར་སླེབས་ཡིན་མེད། ད་ལྟ་རྗེས་སླེབས་དེ་ཤག་ཡ་རྗེས་སླེབས་དེ་ཤག་ར། གཡས་གཡོན་ཏིས་མཐོང་བ་ད་ཧ་གོ་ཡོད་ཀྱི་རེད། ད་ག་པར་སླེབས་ཡིན་མེད། ད་ང་ཚོ་གཉིས་ག་པར་སླེབས་རེད། མ་ལ་བར། མ་ལ་བར་ད་ང་གཉིས་ཡ་ཡ་ཉོ་ཆ་ཞིག་རྒྱག་དགོས་ཡོད། འོན་ཏེ་སླེབས་དེ་ཡ། དང་པོ་ང་ཚོ་དེ་བལྟས་ཡིན་པ་ཅིག་འདི་ན་ད་ལམ་སང་ཡ་ཡ་ཕིགས་བྱས་མེད་ཡ་ཡ་གཞན་པ་བཏང་རེད། ད་ནི་ཞིག་ད་ཚང་མ་འདུག་ཡ། འོན་ཏེ་ད་དེ་ལ་ཡང་བི་ཌིའོ་རྒྱག་ཆོག་ཡོད་ཀྱི་མ་ནང་ལོགས་འཛུལ་ཡིན་ཏིང་ཏིང་ཆུ་གོ། ལགས་སོ། ཨ་ནི་ད་ད་ལྟ་ཌི་ཨར་ང་གཉིས་ད་ལྟ་འདི་ལ་སླེབས་ཡོད་ཁར་ས། མ་ལ་བར། གོལ་ཌི་དེ་ན་གསེར་ཉོ་ས་ཅིག་འདུག་འོང་འདི་ལ་ད་ལྟ་སླེབས་བསྡད་ཡོད། ཨ་ནི་ཌི་ཨར་ང་གཉིས་ད། ཨ་ནི་ད་འདི་འགྲོ་ཞིག་ལྟ་བསྡད་ཡོད་དོ། ཌི་ཨར་ལྟ་བསྡད་ཞིག་དོ། ད་དེ་ག་རེ་ད་དེ་ཌི་ཨར་ཆེད་དུ་མ་རེད་ད་ར། ཨ་ནི་དེ་གཞན་པ་གཅིག་ལ་རྔན་པ་སྤྲད་རེད། སར་པ་རའི་སི་སྤྲད་རེད། ཨ་ནི་ད་དེ། སུ་ལ་སྤྲད་ཀྱི་མིན་འདུག་དེ་ད་རྗེས་ལ་སྟོན་དགོས་ར། ད་ནི་དེ་ཁོང་ཚོ་ག་ཅིག་ད་ནི་དེ་ལ་བེ་སི་ལེཊ་བྱས། ཨ་ནི་ཅེན་བྱས། དེ་འདྲ་རིགས་དེ་ཚང་མ་དེ་ལ་འདུག་ད་ཨ་ནི་ཚི་གོ་དང་དེ་ཚོ་རིགས་ཚང་མ་འདུག་ཨ་ནི་ཁོང་ཚོ་ཡང་ཐོག་ཚང་གསུམ་རེ་གཅིག་འདུག་དེ་ལ། དེ། དེ་སིམ་པལ་རེད་ཤག་ད། སིམ་པལ་རེད་ཤག་ཡག་པོ་འདུག་ཨིན་ཇི་མོ་འདུག་གཞན་པ་དེ་ལ། ང་དོ་བལྟས་ན་ནི་འདི་ཏིས་ང་ཚོ་བོད་པ་གྱོན་འགྲོ་དོ་ཏིས་སིམ་པལ་འགྲོ་ཅིག་དོ་སྙིང་རྗེ་མོ་འགྲོ་ཅིག་མཐོང་སོང་ར། ངས་ཌི་ཨར་གནང་བ་འགྲོ་མ་སོང་། ཌི་ཨར་ག་གི་གནང་བ་འགྲོ་ཞེ་ན། ཌི་ཨར་འདི་སྙིང་རྗེ་མོ་དེ་དེ་ཚོ་ག་ཅིག་གནང་རོགས་གནང་ན་དེ་ཚོ་ཁྲ་དུ་སྙིང་རྗེ་མོ་འདུག་ར། འདི་གཅིག་གནང་བ་འགྲོ་ཞེ་ན་དོ། དེ་ཚོ་དེ་དང་སྤྲོ་ཡག་ཏོག་ག་འདྲ་དོ་ཡ་ཐུག་ཏོག་ཧོ་ཧོ་བྱས་ཡག་ཏོག་གོ་དོ་དེ་ཚོ་ཆེ་ཆེ་ཆེ་འགྲོ་ཅིག་དོ་ཡ་ང་ཧུན་ནི་ལྟ་ཡ། ཌི་ཨར་དེ་ན་འདི་འདམ་སོང་། འདི་འདམ་འགྲོ་འདི་རེད་འདི་སྙིང་རྗེ། ད་ངས་ལྟ་འོ་ར་རྗེས་ལ་ག་རེ་ཉོ་གི་འདུག་ར། ཨ་ནི་རྗེས་ལ་སྟོན་གོ་རྣམ་པ་ཚོ་ལ་དོ། དེ་ད་འདི་གཉིས་ནས་ནི་ག་གི་སྙིང་རྗེ་དེ་དོ། ཌི་ཨར་གི་ད་དེ་འགྲོ་འགྲོ་འགྲོ་ཡིན་རྒྱུ་ཅིག་དོ། དེ་འདི་ལ་སྣང་བ་འགྲོ་སོང་ལ་སོ་དོ། ང་འདི་འདི་ལ་ཏིས་ཅིག་སྣང་བ་མང་རུ་འགྲོ་སོང་དོ། ཨ་ནི་ད་ཧ་གོ་མ་སོང་ད་དེ་གཉིས། ད་དེ་གཉིས་ནས་གཅིག་ཅོའི་སི་བྱས་རེད་ད་ཕལ་ཆེར་ཕལ་ཆེར། ཡང་གཞན་པ་བཏང་སྲིད་ན་ཧ་གོ་མི་འདུག་ད། གཞན་པ་བུ་ག་ཅི་ད་འདྲ་མི་འདྲ་འདུག་ད། གལ་ཏེ་སྦོམ་པོ་འདྲ་བོ་ཅིག་མཐོང་གི། པ་ཏ་ཡོད་ས། ಈಗ 10 ಗ್ರಾಮಿಗೆ ನೀವು 1 ಗ್ರಾಮ್ ಹಾಕ್ಕೊಂಡು ಬಿಗಿ ತಗೊಂಡಿದ್ದಲ್ಲ ಸರ್, 10 ಗ್ರಾಮಿಗೆ ಈಗ ನೀವು ಆಚಾರ ತಗೊಂಡ್ರೆ 10 ಗ್ರಾಮಿಗೆ 1 ಗ್ರಾಮ್ ತಗೊಳ್ತೇನೆ, plus making charge ಅಂತೇಳಿ ಇಷ್ಟು ಪರ್ಸೆಂಟೇಜ್ ಅಂತ ಹಾಕ್ತಾರೆ. ད་དེ་གིཕ་ཊི་རེད་ད། གཅིག་ལ་སར་པ་རའི་ཛི་རེད་ད། अच्छा दिखता है। འདི་ག་ས་སྦོམ་པོ་ཡོད་པ་རེད། སྙིང་རྗེ་མོ་འདི་ལ་ཡིན་འདུག་ཟེར་འདུག་འདི་ལས་འདི་ལྗིད་པོ་ཚ་འདི་ད་ལོ། འདི་ལ་ཡོད་རེད། ལགས་སོ། ད་འདི་ན་ཌི་ཨར་ང་གཉིས་ཀྱི་ཌི་ཛའིན་འདི་ཚང་མ་སི་ལེག་ཤན་བྱས་ཚར་ཡིན་ར། ཨ་ནི་ཌི་ཛའིན་འདི་བི་ངས་རྣམ་པ་ཚོ་དེ་འདྲ་འདི་ལ་སྟོན་གྱི་མེད་ར། ནེག་སི་ད་སར་པ་རའི་ཛི་སུ་ལ་སྤྲད་ཀྱི་ཡོད་མེད་ད་དེ་དུས་སྐབས་སུ་ངས་སྟོན་དགོས་ར་ད་འདི། ཨ་ནི་ད་ཅིག་སྙིང་རྗེ་མོ་འདྲ་བོ་རག་སོང་ར། ཡིན་ན་ཏོག་ཙམ་རིང་དྲགས་ཤག་ར། ཨ་ནི་ཁོང་ཚོ་གིས་ད་ག་རང་དོ་ཁོ་རང་ཚོ་གི་གཏུབ་འདི་བྱས། ཡང་དེ་ལྷག་མ་དོ་ཁོ་རང་ཚོ་ལ་ཕར་རང་འཇགས་བསྐོར་ཡ་འདུག་ར། དང་པོ་བི་ལིང་བྱས། བི་ལིང་བྱས་ཚར་རྗེས་ལ་ར་ཨ་ནི་ང་ཚོ་ཏོག་ཙམ་རིང་པོ་ཡོད་ན་ར་གཏུབ། ལྷག་མ་དོ་ཁོ་རང་ཚོ་ལ་ཕར་རང་འཇགས་སློག་ན་ར་ཁོ་རང་ཚོ་གི་ད་རིང་ག་ཅིག་ཨ་ནི་གསེར་གྱི་གོང་དེ་ག་རང་འཇགས་ཚུར་ཁོ་རང་ཚོ་དོ་པེ་ཤ་ཚུར་སློག་དགོས་འདུག་ར། ད་དེ་ནང་ལོགས་ལ་ད་མེ་ཀིང་ཅར་ཇི་ད་དེ་ཚང་མ་ཕི་རི་རེད་ཤག་དོ། ད་དེ་ལ་ཁོང་ཚོ་ལྟ་ཚུལ་གཅིག་ག་རེ་འདུག་ལབ་ན་ལའིཕ་ཊའིམ་དོ་ཨ་ནི་སར་བིས་ཕི་རི་རེད་ཤག་ར། ད་དེ་གཅིག་ཤའི་ནིང་འདྲ་བོ་བརླག་འདྲ་བོ་བྱས་ན་ཤའི་ནིང་མགོ་ནས་བཏོན་ཡ་ལ་སོགས་པ་དང་། ཨ་ནི་ད་ཅིག་དེ་ཚོ་ལ་ཁྲག་འདྲ་བོ་དང་དེ་ཚོ་ཅིག་མར་ཕུད་གོ་འདྲ་བྱས་ན་ར་ཁོ་རང་ཚོའི་མགོ་ནས་ད་དེ་ཚོ་ཕི་རི་ལ་དེ་དགའ་གི་འདུག་ཁོ་རང་ཕི་རི་སར་བིས་དེ་བྱེད་ཀྱི་འདུག་ར། ཁྲག་བླངས་ན་ཡིན་གཅིག་མིན་གཅིག་ཁྲག་ག་རེ་དགོས་མི་འདུག་ད་བླངས་ན་བས་ཁོ་རང་ཚོའི་ཁྲག་བླུགས་ཤེས་འདུག་བླུགས་རེད་ལ་སོ། ད་དེ་མ་ལ་བར་དོ་གོ་ཡིན་ན་དོ་ཨོལ་ཀར་ནཱ་ཊ་ཀ་ནང་ལོགས་ལ་དོ་ཨ་ནི་གོ་རེ་ཡིན་ན་ཚང་མ་འདི་བྱེད་ཀྱི་འདུག་ར། གཅིག་དེ་རེད་ཤག་ར། ཨ་ནི་གཉིས་པ་དེ་དོ་ཨ་ནི་གལ་སྲིད་ཅན་བྱས་ཡིན་ན་ར་ད། བདུན་ཕྲག་གཅིག་ནང་ལོགས་ལ་དོ་ཨ་ནི་འདི་ག་ལ་རི་མོ་འདྲ་བོ་དང་དེ་ནི་གས་དོན་མེད་ན་ར། ཨ་ནི་རང་ཅག་ཁོང་ཚོ་དང་ཡང་འཇོན་གུ་ལ་ཕར་ཨེགས་ཆེན་ཇི་བྱས་དོ་འདི་ཕར་སློག་ཨ་ནི་སོ་སོ་གི་འདི་ལས་གཞན་པ་ཌི་ཛའིན་གཞན་པ་དེ་ནི་ལེན་ན་ར། ཨ་ནི་GST་དང་དེ་ཚོ་ཕར་ཕུད་ནི་ར། ཨ་ནི་སེ་ཁོ་རང་ག་ལ་དོ་ཨ་ནི་ག་ཅི་ད་ཅིག་དེ་ད་ན་ཉོ་རྒྱུ་དེ་ལས་རྒྱུ་སྒོ་མང་ཡིན་ན་ཨ་ནི་སོ་སོ་པེ་ཤ་ཕར་སྤྲད། དེ་ལས་རྒྱུ་སྒོ་ཉུང་ཡིན་ན་ཁོང་ཚོ་པེ་ཤ་ཚུར་སློག་དེ་བྱེད་ཀྱི་རེད་ལ་ཟེར། GST་དང་ཨ་ནི་བཟོས་ལ་བརྗོད་ར། འདི་རང་ཅག་འདི་རེད་ལ་ཟེར་ར། ལགས་སོ། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་ཆོས་གོ་དེ་ནི་མ་གཏོགས་ཨ་ནི། ཨེག་སའི་ཊིང་ཡོད་རེད། ད་དེ་སར་པ་རའི་ཛི་འདྲ་བོ་རེད་ད་དོ། ཅིག་རྔན་པ་སྤྲད་རེད་དོ། འདྲེ་རང་ད་ལགས་སོ་དོ། ང་གཉིས་ལ་ཡ་ཡག་པོ་རོ་ཟེར་ར། ཨ་ནི་གསེར་ད་ཁ་ལོ་ར། གོང་རྒྱུ་སྒོ་ཉུང་ཉུང་ཅིག་ལ་དོ། ཨ་ནི་དུས་ལྟ་ན་ར་ཨ་ནི་ཅིག་ཡག་པོ་བྱས་ར། ཨ་ནི་དུས་ལྟ་ན་ཀོན་ཊི་ཊི་མང་པོ་ཁོག་འགྲོ་བྱས་ར། ཨ་ནི་གོང་ཅིག་གི་སོ་སོ་ད་ཁ་ལོ་རེད། རི་ཛི་ནེ་བལ་འགྲོ་བྱས་དོ། ཏག་ཏག་འགྲོ་ར་ཟེར་ཡ། གོང་ཨིན་དེ་ཆུང་པོ་འགྲོ་གི་རེད་འགྲོ། ངེད་ལ་ཁོ་ར་ཨིན་དེ་རོ་བསམ་དེ་ར། ད་དེ་ལ་གོང་དེ་སོ་སོ་ཏག་ཏག་འགྲོ་ར་སེམས་པ་སྐྱིད་པོ་རེད་ཞུ་ཡ། གོང་ཏག་ཏག་འགྲོ་ར་ཟེར་ད། ཡག་པོ། ཡ་ཡ་ཨོ་ཁེ། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་ཆོས་གོ་ར། ཌི་སའིཌ་ཆགས་ཚར་རེད་ཡོ། ཌི་སའིཌ་ཆགས་ཚར་རེད། ག་རེ་ག་རེ་ཉོས་ཡོད་མེད་ཚང་མ་ད་ཡུལ་ཉོས་ཡོད་པ་རོ་གཅིག་ཉོས་རེད་ཡོ། ད་ཌི་ཨར་གི་བི་ལིང་བྱེད་དེ་ཤག་ད། ད་ཌི་ཨར་གི་ཉོས་དེ་ཏོ་པེ་ཤ་སྤྲད་དེ་ཤག་ཨ་ནི་འདི་ཚར་ཚར་སོ། དེ་ཚར་ར་ད་ཨ་ནི་ང་རང་གཉིས་ཀ་ཨ་ནི་ནང་ཌའི་རེག་འགྲོ་ཡ་ར། ཁ་ལག་ཟ་ཡ་མེད། ད་ལྟ་ཆུ་ཚོད་2་པ་ནས་3་ཙམ་ཞིག་གྲོད་ཁོག་ལྟོགས་མི་འདུག་ཡོ། ཨ་ནི་ང་ཀོ་ལེ་ག་ལི་ར་ཨ་ནི་ཁ་ལག་ཟ་ཡ་ཡིན། ཌི་ཨར་ང་ཡི་ཤར་རྒྱག་ཐོན་འགྲོ་ཡ་ཡིན། ལགས་སོ། ཨ་ནི་ཏིང་ཏིང་ཞིག་གོ་རྣམ་པ་ཚོ། ཨོ་ད་ད་རང་ཡོད་ཡ། ཨ་ནི་ཀོ་ལེ་ག་ལ་འབྱོར་སི་ར། ད་འདི་ཉིན་གུང་ཁ་ལག་ཟ་ལེ་ཨམ་ཅོག་དུས་ཡོད་ན་རེ་ཞིག་ད་ཨ་མ་ནི། ཉིན་གུང་ཁ་ལག་ཟ་ལེ། ཉིན་གུང་ཁ་ལག་ཆུ་ཚོད་ག་ཚོད་ཧྲ་བོ་ཡ། ཆུ་ཚོད་4་དང་ཕྱེད་ཀ་ཟིན་མེད་སྐར་མ་15་ཙམ་འདུག་ཡ། ག་ལེ་ན་ང་ཚོ་ཞོགས་པ་རྣམ་པ་ཚོ་མཐོང་ས་ང་ཚོ་བེལ་ཀོ་པི་ལ་ཟ་ས་ཡ། ང་དང་ཌི་ཨར་གཉིས། ཌི་ཨར་ག་རེ་ཨ་ལུ་ག་རེ་མ་ས་ལ་དོ་ས། ང་པི་ལེན་དོ་ས་ཟ་ས། དེ་འདྲ་ཆེན་པོ་དེ་ག་རང་གི་ཡ་གྲོད་ཁོག་རྒྱགས་སོ་ཡ། ཆུ་ཚོད་4་པ་དང་གྲོད་ཁོག་ལྟོགས་མ་སོང་། ཨ་ནི་ད་ང་ཉིན་གུང་ཁ་ལག་ཟ་ལེ་ཆུ་ཚོད་4་དང་སྐར་མ་15་རེད་ཤག་ར། ཨ་ནི་ཉིན་གུང་ཁ་ལག་ཟ་ཡ་ཡིན། ད་ལྟ་ཀོ་ལེ་གལ་གི་ཡོད་ན་མེད་ན་ད་ཧམ་ས་ལ་དེ་ནང་སླེབས་ཏེ་ཡོད། ཁོ་ཞིམ་པོ་འདུག་ཡ་ཁ་ལག་ཉི་མ་ཉི་མ་ཡིན་ན་ང་ཚོ་ཏག་ཞིག་འགྲོ་ཡ། ད་དེང་སང་ད་འུ་ཐུག་ནི་ཡ་འགྲོ་ན་པ་ཞིག་ཞེ་ད་ད་འགྲོ་ཡ་མི་འདུག་ཡ། འོ་འདི་ད་ཧམ་ས་ཁ་ལག་ཟ། ཁ་ལག་ཟ་ཚར་ལ་ཌའི་རེག་ནང་ལ་ཞུགས་བྱས་ཡིན། ད་ཁ་ལག་ཟ་ཡ་གྲོད་ཁོག་ད་ལྟོགས་སོང་། ད་ཆུ་ཚོད་4་པ་ཏག་ཏག་གྲོད་ཁོག་ལྟོགས་སོང་ད། ནི་ཁ་ལག་དེ་ཟ། ད་འདྲེ་ལག་པ་འགྲོ་འགྲོ་ཟ། ཡ་ཡ། ནི་ཁ་ལག་ལི་གི་རྣམ་པ་ཚོ་སྟོན་ར། ཁ་ལག་ད་སིམ་པལ་ཅིག་ང་ཡ། ང་ད་ཅི་ཀེན་བི་རི་ཡ་ནི་ཟ་ཡ་འགྲོ་ཟ། ཅི་ཀེན་བི་རི་ཡ་ནི་ཧབ་ཅིག་ང་ཡིན། ཉ་ཅིག་ང་ཡ། འདྲེ་པ་ར་ཊ་ང་སོ། ནི་མ་ས་ལ་ཁ་ལེན་ཅིག་ལ་ཟ། ཁ་ལི་གི་ར་སྟོན་ལ་ནམ་ཚ། ཉིན་གུང་ཁ་ལག་ལེས་ད་འདྲེ་གི། ད་ཉིན་གུང་ཁ་ལག་རང་ཚོ་བྱེད་ཡ་སྙིང་རྗེ། ད་ང་བྲེ་ནི་ད་ཁྱེད་ར་འགྲོ་དང་། འདི་འབྲས་ཆེ་རང་། ང་ད་དགའ་བོ་མེད་འོན་ཏེ། པ་ར་འདྲ་བླུགས་ས་ད་ད། ཅོག་རེ་ཀྱང་ཀྱང་ཡོད། སའུ་ཐི་ག་ཇི་ཡང་པ་ར་འདྲ་ཡོད་ན་མེད་ན་ད་ར་འདྲ། པ་ར་འདྲ་ཡོད་ན་མེད་ན་རེད་ར། ཡིན་ན་ས་ཆ་ཁ་ཤས་ལ་ཡག་པོ་རག་མི་འདུག་ཡ། འདི་ལ་ད་ཡག་པོ་རག་འདུག་ཡ་འདི་ལ། ཀོ་ལེ་ག་ལ་ཡག་པོ་རག་འདུག་ཡ་ཡ། ང་ཚོ་ཁ་ལག་ཟ་ཡིན། གྲོད་ཁོག་ལྟོགས་འདུག་མཇུག་ལ་སྟོན་གི་སྟོན་གི་བྱེད་གོ། ད་ང་དང་འདྲེར་ང་རང་གཉིས་ཐོན་འགྲོ་ཡ་ར། ཁ་ལག་རྒྱགས་ཚད་ཟ་ཡིན་པ། གྲོད་ཁོག་ཤི་ན་དཔེ་རྒྱགས་ཚད་བ། ད་འདྲེར་གཉིས་ཁུར་ལ་ཅི་ད་ད། འདྲེར་བག་བག་གཉིས་ཁུར་འགྲོ་ཡ་ར་ད་ཡིན་ན། ང་གཉིས་མ་ཉལ་ཊ་རའི་བྱས་ར། གྲོད་ཁོག་ད་ཨེ་འདི་ཤིན་ཏུ་རྒྱགས་ཏེ་ད། ཇུས་འཐུང་ཇུས་མ་འཐུང་འོ་བསམ་གི་འདུག་ར། ཁ་ཅིག་བར་ད། ད་འདྲེ་ང་ཡིན་ཅ་ལེན་ཞིག་ད་ལོ། ར། འདྲེ་ཡ། འདྲེ་ང་མོ་ཞིག་ར་ཟ་མེད་ལ་ཟ། ང་ཇུས་ཞིག་ར་འཐུང་ང་མེད། འོན་ཏེ་རེད་ཡ་མེད། ཡ་ཡ། ཨ་ནི་རྣམ་པ་ཚོ། ཏིང་རིང་ཆུ་གོ། ད་ལྟ་འདྲེ་ང་གཉིས་ཐོན་འགྲོ་ཡིན་ཏེ། འདྲེ་རེ་རེ་རོ་ཤི་དེ་ཤི་དེ། ཨ་ཁོ་འདི་ཤ་དོ། ད་འདྲེ་འདི་ལོ་ཏིང་རིང་ཆུ་གོ། ཧེ་ལོ། ད་ཡང་ནང་ལ་འབྱོར་སོང་། དེའུ་ཐང་པོ་ཕྱིན་འབྱོར་སོང་ཡ། མིག་ཡོད་ན་དེ་ཤི་ང་ད་ཡ། ཁ་ཤི་མིག་ཡ་སྐམ་པོ་སྐམ་པོ་རོ། ཁ་ཤི་ལེ་ད་ཡ། མིག་ག་ཅི་ཆུ་དེ་རྫོགས་འགྲོ་གོ་རེད་ད། དངོས་གནས་ཡིན་སར་མིག་ག་ཅི་ཆུ་རྫོགས་འགྲོ་སྐམ་པོ་སྐམ་པོ་ཡོད། ཌ་རའི་ཕིལ་བྱེད་དུ་ཡ། ཅི་ག་ཉ་མ་ཚ་བོ་ཤ་ར་ད་གདོང་པ་རང་ད་ཚིག་ཤི། གདོང་པ་ཨེ་འདི་ཌ་རའི་ཤ་ཤི། ཨ་ནི། ཧེ་ལོ་ཚང་མ་ལ། ཨ་ནི་ནང་ལ་དེའུ་ཐང་པོ་ཕྱིན་འབྱོར་སོང་། སྐྲ་ཁ་ཅིག་རེད་ཀྱེ། ནང་ལ་དེའུ་ཐང་པོ་ཕྱིན་འབྱོར་སོང་། ཨ་ནི། ཀོ་ལེ་ག་ལ་ཁ་ལག་རྒྱགས་ཚད་ཟ། འདྲེར་གཉིས་ཚོགས་རྒྱག་གི་རྒྱག་གི་སླེབས་སོང་། རྫུན་མ་བཤད་པའི་ཉག་གོར་མེད་ད་རེད་ད། ཉ་མེད་ན་ལམ་ཁ་ལ། ཉག་གོར་མེད་ཉག་ང་ཚོ་མོ་ར་ཅིག་སུ་བ་འདྲེར་ཡོད་སྤྱང་པོ་དེ་ག་ཡ་ཡ་ཁ་ཅིག་ཟ་བ། ང་ཉག་གོར་མེད། ཁོས་ཧོབ་ཏེ་མེད་གཞས་བཏང་ཟེར་གཅིག་བསྟན་དུ་ར། ཨེ་དེ་བཞིན་གཅིག་བསྟན་པ་བས་ཁོ་ར་ཀིམ་ད་ཁོ་གཞས་ཉན་གི་ཉན་གི་འགྲོ་དེ་ཤི་བས་ང་ད་ཡ་མེད་ཤག་བ་བ་རེ་ང་ད་ཧང་སང་སྐད། ང་གཉིས་ཚོ་རོགས་རྒྱག་གོར་མ་སི་འདྲེར། སྒང་ལ་སུ་འགྲོ་གི་ཡོད་མེད་ང་མཐོང་གོ་ར་མ་སི་ཡ། ཡིན་ནའི་གཉིས་ཚོ་རྒྱག་མ་སི་ཡ། ལམ་ཁ་ལ་འགྲོ་དུས་ད་ནི་ང་ཚོ་སྨན་ཁང་མོ་ཊ་འགྲོ་དུས་ད་མཐོང་མ་སོང་། མོ་ཊ་གང་མཐོང་མ་སོང་། དེ་གཉིས་ཚོ་རྒྱག་རོགས་དེ་གཉིས་ཚོ་རྒྱག་དེ་རོགས་དེ་གཉིས་ཚོ་མཐོང་། ད་མཐོང་མ་སོང་། གང་བྱས་མ་བྱས་ད་ནང་ལ་དེའུ་ཐང་པོ་ཕྱིན་འབྱོར་སོང་ལས་ར། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།